ད་ཁ་སང་སངས་རྒྱས་ཀྱི་ཡེ་ཤེས། ཡེ་ཤེས་དེ་ཉི་མ་དང་ཆོས་མཚུངས་པ་བཤད་པའི་སྐབས་རེད། ད་དེ་ལ་ཡེ་ཤེས་ཉི་མ་དང་ཆོས་མཚུངས་པ་བཤད་པ་དེ་ལ་ཕན་གནོད་ལ་མི་ལྟོས་པ། དེ་ནས་མུན་པ་སེལ་བའི་གི་འོད་འགྱེད་པ། སྣོད་དང་མཐུན་པར་འཇུག་པ། ཟེར་གྱི་གཅིག་དང་། དེ་ནས་གང་དཔེ་ལས་ཁྱད་པར་དུ་འཕགས་པ་ཞེས་པ་སོགས་རྒྱུ་ཡིན་པ་རེད། དེའི་ནང་ནས་དེ་ནས་ད་འདི་དཔེ་ལས་ཁྱད་པར་དུ་འཕགས་པ་ཞེས་པ་ཟེར་ནས། ད་དཔེ་ལས་ཁྱད་པར་དུ་འཕགས་པ་ཟེར་གྱི་དེ་ཡེ་ཤེས་དེ་གི་ཉི་མ་ལ་དཔེ་བཞག་ནས་བཤད་རེད་དེ། དཔེ་ཉི་མ་དེ་ལས། དེ་ནས་དཔེ་ཅན་ཡེ་ཤེས་དེ་ཁྱད་པར་དུ་འཕགས་པ་ཡིན་པ་བསྟན་པ་ལ། གཞན་ཀུན་ནམ་མཁའ་མཐུ་འཕྲོག་ཉི་མ་ལ་མེད་ལ། མི་ཤེས་མི་སྐབས་ཤེས་བྱ་དོན་སྟོན་པ་ཡང་མིན། ཐུགས་རྗེའི་བདག་ཉིད་སྣ་ཚོགས་མདོག་གྱུར་འོད་ཚོགས་ཀྱིས། གསལ་བ་དང་ནི་འགྲོ་ལ་ཤེས་བྱ་དོན་སྟོན་མཛད་ཅེས་བྱ་བ་སྟེ། ད་གཞན་ཀུན་གྱི་ནམ་མཁའ་མཐིང་ལ་མཐུ་ཡིས་སྤྲོ་བའི་ཉི་མ་ལ་མེད་ཟེར། ད་དཔེར་ན་ཉི་མའི་གི་འོད་ཟེར་དེ་གས་སྤྲོ་འོང་དུས། ད་གླིང་གཅིག་འཛམ་བུ་གླིང་འདྲ་བོ་གཅིག་གི་ཤར་བའི་སྐབས་སུ་ཡིན་ན། དེ་ནས་བྱང་སྒྲ་མི་སྙན་ལྟ་བུ་ལ་འོད་ཟེར་དེ་སྤྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན་དེང་སང་འདྲ་བོ་ཡིན་ན། ད་ང་ཚོ་འདི་ན་ལ་ཉི་མ་ཤར་བསྡད་པའི་སྐབས་སུ་ཕར་ཨ་མི་རི་ཀ་དེ་ཚོ་མུན་རུབ་ནས་དེ་འདྲ་རེད་བསྡད་འདུག་དེ་བྱེད་དུས་ཉི་མ་དེ་གི་དུས་གཅིག་ཅར་དུ་ཡོངས་སུ་རྫོགས་པ་དེ་སྤྲོ་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་གིས་དུས་གཅིག་ཅར་དུ་ཡོངས་སུ་རྫོགས་པ་འོད་ཟེར་དེ་གིས་ཁྱབ་ཐུབ་ཀྱི་ཡོད་མ་རེད། གཞན་ཀུན་ལ། ད་དེ་ལས་འདི་རྒྱ་ཆེན་པོ་ཞིག་བཤད་དགོས་རེད། གཞན་ཀུན་ནམ་མཁའ་གར་ཁྱབ་ས་ལ་སངས་རྒྱས་ཀྱི་ཕྲིན་ལས་དེ་ཁྱབ་པ་ཡིན་དུས། ནམ་མཁའ་གར་ཁྱབ་ཟེར་ན་ཧ་ལས་པའི་གི་ད་ཅིག་མཐའ་མེད་པའི་གི་རང་བཞིན་ཞིག་བཤད་དགོས་རེད། དེ་འདྲའི་གི་སངས་རྒྱས་ཀྱི་ཡེ་ཤེས་ཁྱབ་རྒྱ་ཆེན་པོ་ཞིག་ཡིན་ན་དེ་འདྲའི་རྒྱ་ཆེན་པོ་ཞིག་ཁྱབ་དགོས་རེད། ཉི་མ་གི་དེ་ཙམ་ཞིག་ཁྱབ་དགོས་མ་རེད། ཁྱབ་ཆེ་ཆུང་གི་སྒོ་ནས་ཀྱང་ཉི་མ་ལས། དཔེ་ཉི་མ་ལས་དཔེ་ཅན་ཡེ་ཤེས་དེ་ཁྱད་པར་འཕགས་པ་ཡིན་པ། དཔེ་ཉི་མ་དེ་ལ་མེད་ཞེས་བྱ་བ་དེ། ཉི་མ་དེ་ལ་དེ་འདྲ་བོ་གི་ཁྱབ་རྒྱ་ཆེན་པོ་མེད། ཡེ་ཤེས་ཀྱི་ཁྱབ་རྒྱ་ཁྱབ་པ་ནང་བཞིན་གྱི་ཉི་མའི་འོད་ཟེར་དེ་ཁྱབ་ཐུབ་ཀྱི་ཡོད་མ་རེད་ཟེར་གྱི་རེད། ཁྱབ་ཆེ་ཆུང་སྒོ་ནས། དེ་བ་ནང་བཞིན་མི་ཤེས་མི་སྐབས་ཤེས་བྱ་དོན་སྟོན་པ་ཡང་མིན་ཟེར་དུས། རྣམ་མཁྱེན་གྱི་ཡེ་ཤེས་དེ་གས་མི་ཤེས་པའི་གི་མུན་པ། མི་ཤེས་པའི་མུན་པ་ཟེར་དུས་ང་ཚོའི་སེམས་ཀྱི་སྟེང་དུ་ཡོད་པའི་གི་མི་ཤེས་པའི་མ་རིག་པའི་མུན་པ་དེ་ཡང་སེལ་ཐུབ་ཀྱི་ཡོད་རེད། ཨོ་དེ་ཉི་མ་གི་ཁོ་ཕྱི་རོལ་གྱི་གྲིབ་མ་ཉིད་དུ་གྱུར་པའི་གི་མུན་པ་དེ་རེད་མ་གཏོགས། སེམས་ཀྱི་མུན་པ་ཟེར་གྱི་དེ་ཉི་མ་གིས་སེལ་ཐུབ་ཀྱི་ཡོད་མ་རེད། དེ་བྱེད་ལས་ཀྱི་སྒོ་ནས་མ་འདྲ་བ་རེད། མི་ཤེས་པའི་གི་མུན་བཀབ་ཟེར་ན། བཀབ་ཟེར་ན་བ་བཀབ་པ་བཀབ་ཟེར་ན། མུན་པ་དེ་གིས་ཨ་ནི་ཤེས་བྱ་ལ་ཕར་བསྒྲིབས་ནས། མི་ཤེས་པའི་མུན་པ་དེ་གིས་ཤེས་བྱ་ལ་བསྒྲིབས་ནས་བཀབ་ཏུ་ཡོད་རེད། དེའི་སེལ་བའི་གི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན་ཡེ་ཤེས་ལ་ཡོད་རེད། སངས་རྒྱས་ཀྱི་ཡེ་ཤེས་ལ་ཡོད་རེད་མ་གཏོགས་པའི་གི་གཅིག་ཕྱི་རོལ་གྱི་ཉི་མ་ལ་ཡོད་མ་རེད། དེ་ཡིན་དུས་དེའི་གི་མུན་པ་སེལ་ཚུལ་གྱི་སྒོ་ནས་ཡང་ཁྱད་པར་དུ་འཕགས་པ་ཡིན་པ། ཡེ་ཤེས་དེ་ཁྱད་པར་དུ་འཕགས་པ་དེ་དེ་འདྲ་བོ་དེ་ཕྱི་རོལ་གྱི་ཉི་མ་ལ་མེད་པ། ཤེས་བྱ་དོན་སྟོན་པ་ཡང་མིན་ཞེས་བྱ་བ། ཐུགས་རྗེའི་བདག་ཉིད་སྣ་ཚོགས་མདོག་གྱུར་འོད་ཚོགས་ཀྱིས། གསལ་བ་དང་ནི་འགྲོ་བའི་ཤེས་བྱ་དོན་སྟོན་མཛད་ཞེས་བྱ་བ་སྟེ། ཐུགས་རྗེ་གི་བདག་ཉིད་ཅན་གྱིས། སངས་རྒྱས་ཀྱི་ཡེ་ཤེས་དེ་ཐུགས་རྗེ་གི་བདག་ཉིད་ཅན་གྱིས། སྣ་ཚོགས་པའི་མདོག་ཅན་ཟེར་ན་ཐུགས་རྗེ་གི་བདག་ཉིད་ཅན་གྱིས། ཨ་ནི་དེ་ཕྲིན་ལས་སྣ་ཚོགས་པ་འཇུག་ནས། དཔེར་ན་ཉི་མའི་གི་དེ་ལ་འོད་ཟེར་འོད་སྟོང་ཕྲག་མང་པོ་སྤྲོ་ནས། དེ་ནི་མ་གི་དངོས་པོ་ཐམས་ཅད་གསལ་པོ་བྱས་ནས་མཐོང་དུ་བཅུག་གི་ཡོད་རེད། མུན་པ་དེ་ཕར་བསལ་ནས་དངོས་པོ་ཐམས་ཅད་མཐོང་བཅུག་གི་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ཀྱི་ཐུགས་རྗེ་བདག་ཉིད་ཅན་གྱིས་ཡེ་ཤེས་ཀྱི་འོད་ཟེར་སྣ་ཚོགས་པ་འཕྲོ་བའི་སྒོ་ནས། ཨ་ནི་གསལ་བ་དང་ནི་འགྲོ་བ་ཤེས་བྱ་ལམ་སྟོན་མཛད་ཟེར་ནས། འགྲོ་བ་རྣམས་ལ་ཤེས་བྱ་གི་ལམ་སྟོན་པ་མཛད། ཤེས་བྱ་གི་གནས་ལུགས་ཇི་ལྟ་ཡིན་པ། ཤེས་བྱ་ཇི་ལྟ་བར་དང་ཇི་སྙེད་པའི་གི་ཆོས་ཐམས་ཅད་མ་ནོར་བ། གནས་ལུགས་ཐམས་ཅད་གསལ་པོ་བྱས་ནས་ལམ་སྟོན་པ་མཛད། གང་ལྟར་སངས་རྒྱས་ཀྱི་ཅིག་ཐེག་པ་གསུམ་གྱི་ལམ་མ་ནོར་བ་གསལ་པོ་བྱས་ནས་སྟོན་གྱི་ཡོད་རེད། དེ་ཐུགས་རྗེ་གི་ཡེ་ཤེས་ཀྱི་ལ་བརྟེན་ནས། འོ་དེ་སྟོན་གི་ཡོད་རེད་དེ། དེ་འདྲ་བོ་དེ་ཡང་གསལ་པོ་སྟོན་ཐུབ་མཁན་གྱི་ཉི་མ་ལ་ཡོད་མ་རེད། ཉི་མ་དེ་གི་ཁོ་ས་གཞི་གི་སྟེང་དུ་ཡོད་པའི་མུན་པ་དེ་ཕར་བསལ་བ་ཙམ་རེད་མ་གཏོགས་པའི་གི་གང་ཟག་གིས་མི་ཤེས་པའི་གི་བླང་དོར་གྱི་ལམ་སྟོན་ཟེར་རྒྱུ་དེ་ཉི་མ་གིས་ཤེས་ཀྱི་ཡོད་མ་རེད། ཉི་མ་ལ་ཡོད་མ་རེད། དེའི་སྒོ་ནས་ཡང་ཡེ་ཤེས་དེ་ཁྱད་པར་དུ་འཕགས་པ་ཡིན་པ། དེ་ནས་སངས་རྒྱས་དྲུང་དུ་གཤེགས་ཚེ། མིག་དང་མི་ལྡན་པ་ཡི་སྐྱེ་བོ་རྣམས། མཐོང་ཞིང་དོན་མེད་ཚོགས་སྒྲ་འདོན་ཏེ། མཐོང་བ་ལས་ནི་སྨྱོ་བ་དང་། གཏི་མུག་གིས་དང་སྲིད་པའི་མཚོར་ལྷུང་། ལྟ་བའི་མུན་པ་བསྒྲིབས་པ་རྣམས། སངས་རྒྱས་ཉི་མའི་འོད་ཀྱིས་བློ་སྣང་། མ་མཐོང་བ་ཡི་གནས་མཐོང་འགྱུར། ཞེས་བྱ་བ་སྟེ། ད་སངས་རྒྱས་དྲུང་དུ་གཤེགས་པའི་སྐབས་སུ་ཡང་སངས་རྒྱས་དྲུང་དུ་ཕེབས་འགྲོ་དུས་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན། ཨ་ནི་མིག་མེད་མཁན་ཚོ་མིག་དང་འདྲ། མིག་མེད་མཁན་ཚོ་མིག་དང་ལྡན་པ། མིག་གསལ་བོ། སྐད་ཆ་གྲག་མི་ཤེས་མཁན་དེ་ཚོ་སངས་རྒྱས་ཞལ་མཇལ་བ་ཙམ་གྱིས་ཁ་གྲག་ཤེས་མཁན། དེ་ནས་རྣ་བ་འོན་པ་དེ་ཚོ་ཡང་སངས་རྒྱས་ཀྱི་མཇལ་བ་ཙམ་གྱི་སྒོ་ནས་རྣ་བའི་གི་སྒྲ་ཐོས་པ། འོ་དེ་འདྲ་ཡོང་གི་ཡོད་རེད། ནད་ན་ཚ་ཡོད་མཁན་ཡིན་ན་ཡང་སངས་རྒྱས་མཇལ་བ་ཙམ་གྱིས་ན་ཚ་ཚང་མ་ཕར་ཞི་བ། དེ་འདྲ་ཡོང་གི་ཡོད་རེད། འོ་དེ་ཚོ་འདྲ་བོ་གི་ད་སངས་རྒྱས་ཀྱི་ཐུགས་རྗེ་གི་ཡེ་ཤེས་དེ་ལ་ཡོད་པའི་གི་ཁྱད་ཆོས་དེ་ཚོ་ཉི་མ་ལ་ཡོད་མ་རེད། ཉི་མ་གི་དེ་འདྲའི་གི་ཅིག་འོད་ཟེར་དེ་གི་མིག་མཐོང་བ་དང་། མིག་མེད་མཁན་ལ་མིག་མཐོང་བ། མིག་སྣང་བ་དང་། རྣ་བ་གི་སྒྲ་མི་ཐོས་མཁན་ལ་རྣ་བའི་གི་སྒྲ་ཐོས་པ་ལྟ་བུ་དེ་འདྲའི་གི་བྱེད་ལས་གང་ཡང་ཡོང་གི་ཡོད་མ་རེད། དེ་ཚོ་ཡང་དཔེ་ཉི་མ་ལ་མེད་པ། དཔེ་ཅན་ཡེ་ཤེས་ལ་ཡོད་པའི་གི་ཁྱད་ཆོས་རེད། མི་ལྡན་པ་ཡི་སྐྱེ་བོ་རྣམས་མཐོང་ཞིང་། དོན་མེད་ཚོགས་སྒྲ་འདོན་ཏེ། མཐོང་བ་ལས་ནི་སྨྱོ་བ་དང་། ད་དོན་མེད་པའི་གི་ལས་ཀ་ལས་མཁན། དོན་མེད་པའི་གི་ཚོགས་དང་བྲལ་བའི་ཞེས་བྱ་བ་སྟེ། ད་གང་ལྟར་ཅིག་དོན་མེད་པའི་གི་ད་ཅིག་ག་ཟེར་གི་རེད། ཕན་ཐོགས་མེད་པའི་གི་ལས་ཀ་ལས་མཁན་གི་ད་ལོག་སྲེད་ཅན་གྱི་གང་ཟག་ཟེར་གྱི་འདྲ་བོ་དང་། དེ་ནས་མི་དགོས་དེ་འདྲ་ཡོད་རེད་བ། དོན་དག་མེད་མཁན་གྱི་ལས་ཀ་ལས་མཁན། འོ་དེ་ཚོ་ཚང་མ་ལ་ཡང་དོན་དང་ལྡན་པ་བྱས། ལམ་སྟོན་ནས། བླང་དོར་གྱི་ལམ་སྟོན་ནས། དེ་ནས་ཁོ་རང་ཅིག་ཡང་དག་པའི་གི་ལམ་གྱི་བྲོ་བ་མྱོང་བ་དང་། དེ་ནས་གཏི་མུག་གིས་དང་སྲིད་པའི་མཚོར་ལྷུང་། ལྟ་བའི་མུན་པས་བསྒྲིབས་པ་རྣམས། ད་གཏི་མུག་གིས། གཏི་མུག་བདག་འཛིན་མ་རིག་པའི་གི་ལྡོངས་པ་ཟེར་ན་དེའི་གི་བསྒྲིབས་པ། བདག་འཛིན་མ་རིག་པའི་གི་དབང་གིས་བླང་དོར་གྱི་གནས་ལུགས་མ་ཤེས་མཁན། མིག་ལོང་མཁན། དེ་ཚོ་ག་རེ་ཟེར་ན། སྲིད་པའི་གི་མཚོ་ལས་ལྷུང་བ་རེད། སྲིད་པའི་ཁམས་གསུམ་འཁོར་བའི་གི་མཚོ་ལས་ལྷུང་བ་དེ། དཔེར་ན་མིག་ལོང་བ་ཡིན་འགྲོ་མ་ཤེས་ནས་ཅིག་མཚོ་འདྲ་དོང་ཅིག་ནས་ལྷུང་སོང་བ་ཡིན་ན་ཟེར། དཔེ་དེ་ག་ནང་བཞིན་གྱི་ད་གཏི་མུག་མ་རིག་པའི་གི་བསྒྲིབས་པའི་དབང་གིས་སྲིད་པའི་ཁམས་གསུམ་འཁོར་བ་ལས་ལྷུང་སོང་བ་རེད། སོ་སོ་སྐྱེ་བོ་ཐམས་ཅད། དེ་དག་གི་ལྟ་བའི་མུན་པ་བསྒྲིབས་པ་རྣམས། འགྲོ་ས་མི་རིག་གི་མུན་པ་བསྒྲིབས་པ་རྣམས་སངས་རྒྱས་ཉི་མའི་འོད་ཀྱིས། སངས་རྒྱས་ཉི་མའི་འོད་ཀྱིས། ཡེ་ཤེས་ཀྱི་འོད་ཀྱིས་བློ་ཡི་སྣང་བ་མ་མཐོང་བ་ཡི་གནས་མཐོང་འགྱུར་ཞེས་བྱ་བ་སྟེ། ད་དེ་སྔ་མཐོང་མ་མྱོང་པའི་གི་ལམ་བླང་དོར་སྟོན་ནས། ཐོས་མ་མྱོང་པ་མཐོང་མ་མྱོང་པ་གི་བླང་དོར་སྟོན་ནས། དེ་ལས་ཚུལ་བཞིན་དུ་ལམ་ལ་འཇུག་ནས། དེ་ནི་ཐེག་པ་གསུམ་གྱི་རིགས་ཅན་གང་ཟག་ཐམས་ཅད་ཐེག་པ་གསུམ་གྱི་འབྲས་བུ་ལ་བཀོད། ད་དེ་མ་ཡིན་པའི་གི་ཅིག་ཐེག་པ་གསུམ་གྱི་ལམ་འགྲོ་མ་ཐུབ་ཀྱི་ལོག་སྲེད་ཅན་གྱི་གང་ཟག་འདྲ་བོ་དེ་འདྲ་ཡིན་ན་ཡང་། དེ་ཚོ་ལ་ཡང་གནས་སྐབས་ཀྱི་དེ་ནི་ཅིག་ཕན་བདེ་གི་ལམ་ལ་བཀོད། འོ་དེ་འདྲ་བྱས་པའི་གང་ཟག་ཡེ་ཤེས་ལ་བྱེད་ལས་དང་ལྡན་པ་ཡིན་དུས། དེ་འདྲ་བོ་དེ་དཔེ་ཉི་མ་ལ་མེད་པ། དེ་དཔེ་ལས་ཁྱད་པར་དུ་འཕགས་པ་ཞེས། དཔེ་ཉི་མ་དེ་ལས་དཔེ་ཅན་ཡེ་ཤེས་དེ་ཁྱད་པར་དུ་འཕགས་པ་ཟེར་གྱི་དེ་རེད། ལྔ་པ་དེ་བྱས། ཡེ་ཤེས་ཉི་མ་དང་ཆོས་མཚུངས་པ། དེ་རེད། ད་དྲུག་པ། ཐུགས་ཀྱི་གསང་བ་ནོར་བུ་དང་འདྲ་བ་ཟེར་གྱི་དེ་རེད། སངས་རྒྱས་ཀྱི་ཐུགས་ཀྱི་གསང་བ་དེ་ཐུགས་དེ་ནོར་བུ་ནང་བཞིན། ད་འདི་ལ་རྟོག་པ་མེད་པ་དང་། དེ་ནས་འབད་པ་མེད་པ་ཟེར་ནས། ནོར་བུ་དང་འདྲ་བ་དེ་ལ་གཉིས་བཤད་དགོས་ཟེར། དེར་རྟོག་པ་མེད་པ་དང་འབད་པ་མེད་པ་དང་རྙེད་དཀའ་བ་ཡིན་པ་འདྲ་གསུམ་བཤད་དགོས་ཟེར། གསལ་གསུམ། དེ་ཡིན་དུས་དང་པོ་རྟོག་པ་མེད་པ། སངས་རྒྱས་ཀྱི་ཐུགས་ཀྱི་གསང་བ་དེ་རྟོག་པ་མེད་པའི་གི་དཔེ་ནོར་བུ་དང་སྦྱར་ནས་བཤད་དགོས། ཇི་ལྟར་ཡིད་བཞིན་ནོར་བུ་ནི། རྟོག་པ་མེད་ཀྱང་ཅིག་ཅར་དུ། སྤྱོད་ཡུལ་གནས་པ་རྣམས་ཀྱི་ནི། བསམ་ཀུན་སོ་སོར་རྫོགས་བྱེད་ལྟར་ཞེས་བྱ་བ། དཔེ་ཡང་ཚུལ་ཇི་ལྟར་ན་ཡིད་བཞིན་གྱི་ནོར་བུ་ཟེར་གྱི། ད་རྫས་ཀྱི་ཡིད་བཞིན་གྱི་ནོར་བུ་ཟེར་གྱི་དེ་ནོར་བུ་གི་ནང་ནས་ཡག་ཤོས་དེ། ཡིད་བཞིན་དུ་ཡིད་བཞིན་གྱི་ནོར་བུ་ཟེར་འདྲ། ཡིད་ཟེར་དུས་སོ་སོ་སེམས་ཀྱིས་ག་རེ་དྲན་གྱི་ཡོད་ན་གསོལ་བ་བཏབ་པ་ཡིན་ན་ནོར་བུ་དེ་ལ་འབྱུང་གི་ཡོད་པ། ནོར་བུ་དགོས་འདོད་ཀུན་འབྱུང་ཟེར་གྱི་དེ། དེ་བཤད་གི་རེད། དེ་འདྲ་བ་གི་ནོར་བུ་དེ། ནོར་བུ་དེ་ལ་རྟོག་པ་མེད་ཀྱང་། རྣམ་རྟོག་གི་སྒོ་ནས་ཁོ་འདི་འདྲ་འདི་འདྲ་བྱེད་དགོས་བསམ་ནས་རྟོག་པ་མེད་ཀྱང་། ཅིག་ཅར་དུ་སྤྱོད་ཡུལ་གནས་པ་རྣམས་ཀྱིས་ནི། བསམ་གྱིས་སོ་སོར་རྫོགས་བྱེད་པ། དུས་ཅིག་ཅར་ཉིད་དུ་སྤྱོད་ཡུལ་དུ་གནས་པ་ཟེར་ན་གསོལ་བ་བཏབ་མཁན། ཡིད་བཞིན་གྱི་ནོར་བུ་རྒྱལ་མཚན་གྱི་རྩེ་ལ་བཏགས་ནས་དེ་ནི་གསོལ་བ་བཏབ་ནས་ཁ་ཤས་ལ་ཟས་དགོས་མཁན་ལ་ཟས། ཨ་ནི་གོས་དགོས་མཁན་ལ་གོས། ཨ་ནི་ཅིག་ལོངས་སྤྱོད། གནས་མལ་ག་རེ་དགོས་ཀྱི་ཡོད་ན་དེ་ཚོ་འདི་འདྲ་འདི་འདྲ་དགོས་ཀྱི་འདུག་ཟེར་གསོལ་བ་བཏབ་པ་ཡིན་ན། དུས་ཅིག་ཅར་དུ་གང་ཟག་སོ་སོ་ལ་གང་འདོད་དགོས་ན་དེ་འདོད་པ་ལྟར་དུ་ཁོ་ཡ་ལ། ནོར་བུ་དེ་ལས་ཀྱི་འབྱུང་དགོས་རེད། གནང་དགོས་རེད་ཟེར་གྱི་རེད། ཅིག་ཅར་དུ་སྤྱོད་ཡུལ་གྱི་གནས་པ་རྣམས་ཀྱིས་བསམ་པ་ཀུན་སོ་སོར་རྫོགས་པར་བྱེད་པ་ལྟར། བསམ་པ་རྫོགས་པར་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ནོར་བུ་ཁོ་རང་ལ་རྣམ་རྟོག་ཡོད་མ་རེད། རྣམ་རྟོག་མེད་དུས་ངས་འདི་ལ་ཟས་སྤྲད་དགོས། ངས་འདི་ལ་གོས་སྤྲད་དགོས་བསམ་བསམ་དེ་འདྲའི་གི་རྣམ་རྟོག་གང་ཡང་ཡོད་མ་རེད། ཡིན་ན་ཡང་ནོར་བུ་དེ་གི་རྫས་ཀྱི་ཡོན་ཏན་གྱི་སྒོ་ནས་ཨ་ནི་གང་ཟག་སོ་སོ་ལས་དང་སྨོན་ལམ་གྱི་གསོལ་བ་བཏབ་དུས་ཁོ་དགོས་འདོད་ཐམས་ཅད་ཅིག་ཅར་དུ་རྫོགས་ནས་གནང་དགོས་རེད། དཔེ་རེད། ད་དཔེ་ཇི་ལྟ་བ་དེ་བཞིན་དུ། དེ་བཞིན་དུ་སངས་རྒྱས་ཡིད་བཞིན་ལ། བརྟེན་ནས་བསམ་པ་ཐ་དད་ན། སྣ་ཚོགས་ཆོས་ནི་ཐོས་གྱུར་ནས། དེ་ནི་དེ་ལ་རྣམ་རྟོག་རྣམ་མི་རྟོག་ཞེས་བྱ་བ་སྟེ། དཔེ་ཇི་ལྟ་བ་དེ་བཞིན་དུ་སངས་རྒྱས་ཀྱི་ཡིད་བཞིན་ནོར་བུ་ལ། དཔེ། ནོར་བུ་དེ་རེད། དཔེ་ཅན་སངས་རྒྱས་ཀྱི་ཡིད་བཞིན། སངས་རྒྱས་ཀྱི་ཐུགས་མི་རྟོག་པ་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ལ། དེ་ལ་བརྟེན་ནས་བསམ་པ་ཐ་དད་རྣམས་ཞེས་བྱ་བ་སྟེ། བསམ་པ་དེ་འགའ་ཞིག་ད་ཉན་ཐོས་ཀྱི་ལམ་གྱི་འབྲས་བུ་ཐོབ་འདོད་ཡོད་པ། ཁ་ཤས་རང་རྒྱལ་གྱི་འབྲས་བུ་ཐོབ་འདོད་ཡོད་པ། ཁ་ཤས་ཐེག་པ་ཆེན་པོའི་འབྲས་བུ་ཐོབ་འདོད་ཡོད་པ། དེ་ཁ་ཤས་མངོན་མཐོ་གི་ཅིག་ལྷ་མིའི་ལུས་རྟེན་ཐོབ་འདོད་ཡོད་པ། དེ་འདྲའི་གི་གང་ཟག་བསམ་པ་ཐ་དད་པ་རྣམས་ལ་ཡང་། སྣ་ཚོགས་པའི་ཆོས་ནི་ཐོས་པར་འགྱུར་རོ་ཟེར། གང་ཟག་སོ་སོ་ལ་དེ་དང་འཚམས་པའི་གི་ཆོས་ཐོས་པ་ཉིད་དུ་འགྱུར་ཞེས་བྱ་བ། སངས་རྒྱས་ཀྱི་གསུང་དེ་རེད། དེ་ལྟ་སྟེ། རྟོག་པ་མེད་ཅིང་འཁྲུལ་མེད་པ། ཡིད་འོང་རྡོ་རྗེའི་ཚིག་གཅིག་པོ། གདུལ་བྱ་བསམ་པའི་དབང་གིས་ནི། བྱེ་བྲག་མང་པོར་འགྱུར་བ་ཡིན་ཟེར། སངས་རྒྱས་ཀྱི་རྣམ་རྟོག་ཡོད་མ་རེད། རྣམ་རྟོག་ཡོད་མ་རེད་དེ། གདུལ་བྱ་བསམ་པའི་དབང་གིས་གདུལ་བྱ་སོ་སོ་གི་བློ་དང་མཐུན་པའི་སྒོ་ནས་ཨ་ནི་ཅིག་ཉན་ཐོས་ཀྱི་རིགས་ཅན་ཡིན་ན་ཉན་ཐོས་ཀྱི་ཆོས་མཐུན་འགྲོ་གི་ཡོད་པ། ཡིད་འོང་རྡོ་རྗེའི་ཚིག་གཅིག་པོ། ཡིད་ལ་འོང་བའི་གི་རྡོ་རྗེའི་ཚིག་གཅིག་པོ། སངས་རྒྱས་ཀྱི་གསུང་གཅིག་གསུང་བ་ཡིན་ན་ཡང་གང་ཟག་གི་སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་སོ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 ་མཐུན་འགྲོ་གི་རེད། ཉན་ཐོས་ཀྱི་རིགས་ཅན་ཡིན་ན་ཉན་ཐོས་ཀྱི་བདེན་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་བ་ལྟ་བུ། ཉན་ཐོས་ཀྱི་ལམ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདྲ་བོ་དེ་འདྲའི་མཐུན་འགྲོ་གི་ཡོད་རེད། རང་རྒྱལ་ཡིན་ན་རང་རྒྱལ་གྱི་མཐུན་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་གི་ཆོས་ཐོབ་འགྲོ་གི་མཐུན་འགྲོ་གི་ཡོད། དེ་ཡིན་དུས་སྣ་ཚོགས་ཆོས་ནི་ཐོས་གྱུར་ཀྱང་ཞེས། ཆོས་མི་འདྲ་བ་སྣ་ཚོགས་པ་སོ་སོ་སོ་མཐུན་འགྲོ་གི་ཡོད་རེད། སྣ་ཚོགས་པ་ཆོས་སོ་སོ་མཐུན་འགྲོ་གི་ཡོད་རེད་དེ། དེ་ནི་དེ་ལ་རྣམ་མི་རྟོག་ཞེས་བྱ་བ་སྟེ། ཐུགས། སངས་རྒྱས་ཀྱི་ཐུགས་དེ་ནི་ཨ་ནི་གདུལ་བྱ་གསུམ་པོ་དེ་དག་ལ་རྣམ་པར་རྟོག་པའི་གི་སྒོ་ནས་ནི་ཆོས་གསུང་བ་དེ་འདྲ་མ་ཡིན་ཞེས། རྣམ་རྟོག་གི་སྒོ་ནས་འདི་ལ་ཉན་ཐོས་ཀྱི་ཆོས་བཤད་དགོས། འདི་ལ་རང་རྒྱལ་གྱི་ཆོས་བཤད་དགོས། འདི་ལ་བྱང་ཆུབ་སེམས་དཔའི་ཆོས་བཤད་དགོས་ཟེར་གསུངས་འདྲ་དེ་འདྲའི་གི་གང་ཡང་མངའ་གི་ཡོད་མ་རེད། རྣམ་པར་རྟོག་པ་མངའ་གི་ཡོད་མ་རེད་གསུངས་ཏེ། འོ་དེ། ཡིད་བཞིན་གྱི་ནོར་བུ་དང་དཔེ་དེ་རྣམ་རྟོག་མེད་པའི་གི་དཔེ། ཡིད་བཞིན་གྱི་ནོར་བུ་ལ་རྣམ་རྟོག་མེད་ན་ཡང་གདུལ་བྱ་སོ་སོ་གི་དགོས་འདོད་གང་ཡོད་པ། ནོར་ལོངས་སྤྱོད་དེ་ཚོ་སྩོལ་བ་བཞིན་དུ་སངས་རྒྱས་ཀྱི་ཐུགས་རྣམ་པར་མི་རྟོག་པ་གི་ཡེ་ཤེས་དེ་གིས་ཡང་། དེ་ནས་གང་ཟག་སོ་སོ་གི་འདོད་པའི་གི་དོན་ལམ་གང་ཡིན་པ་དེ་མ་འདྲ་བ་མ་འདྲེས་པ་སོ་སོ་སོ་ཅིག་ནས་གནང་གི་རེད་ཟེར། འོ་དེ་གསུང་གི་རེད། དེ་ནི་དེ་ལ་རྣམ་མི་རྟོག་ཞེས་བྱ་བ། ད་དཔེ་གཉིས་པ་དེ། འབད་རྩོལ་འབད་མེད། འབད་རྩོལ་ལ་མི་ལྟོས་པ། རྣམ་ཤེས་ཀྱི་ཡེ་ཤེས་དེ་གིས་གདུལ་བྱ་གི་དོན་མཛད་པ་ལ་འབད་རྩོལ་ལ་མི་ལྟོས་པ་དེ་བཤད་ཀྱི་ཡོད་རེད། ཇི་ལྟར་ནོར་བུ་རིན་ཆེན་རྟོག་མེད་འདོད་པའི་དོན། འབད་པ་མེད་པར་གཞན་པ་དག་ལ་རབ་བསྟན་ལྟར། དེ་བཞིན་ཐུབ་པ་འབད་མེད་ཇི་ལྟར་འོས་པ་ནི། གཞན་གྱི་དོན་དུ་སྲིད་པ་ཇི་སྲིད་རྟག་ཏུ་བཞུགས་ཞེས་བྱ་བ་སྟེ། དཔེའང་ཚུལ་ཇི་ལྟར་ན། ད་ནོར་བུ་རིན་པོ་ཆེ། རྫས་གཅིག་གི་ནོར་བུ་རིན་པོ་ཆེ་དེ། རྣམ་པར་རྟོག་པ་མེད་བཞིན་དུ་འདོད་པའི་གི་ནོར་ཟེར་ན། གང་ཟག་སོ་སོ་ཟས་འདོད་པ་ལ་ཟས་པའི་གི་ཟས། གོས་འདོད་པ་ལ་གོས། དེ་ནི་ཅིག་མཁོ་དགུའི་ཡོ་བྱད་གང་འདོད་པ་ཡོད་ན་དེ་དག་ཐམས་ཅད་ཀྱི་འབད། དེ་དག་ཐམས་ཅད་འབད་པ་མེད་པར་གང་ཟག་གཞན་པ་དག་ལ་རབ་ཏུ་སྟེར་བར་ལྟར་དུ། རབ་ཏུ་བསྟན་ནས་རབ་ཏུ་གནང་བ་ལྟར་དུ། དེ་བཞིན་དུ་ཐུབ་པའི་དབང་པོ་འབད་པ་མེད་པ། ཅིག་སྐུ་གསུང་ཐུགས་ཀྱི་འབད་རྩོལ་ལ་ལྟོས་མི་དགོས་པ་ཇི་ལྟར་འོས་པ་ན་ཞེས། འབད་རྩོལ་ལ་ལྟོས་མི་དགོས་པ་གང་ཟག་སོ་སོ་ལ་ཆོས་ཇི་ལྟར་འོས་པ། ཇི་ལྟར་འཚམས་པ་ལྟར་དུ། གཞན་གྱི་དོན་དུ་སྲིད་པ་ཇི་སྲིད་རྟག་ཏུ་བཞུགས། སེམས་ཅན་གཞན་གྱི་དོན་དུ་སྲིད་པར་ཇི་སྲིད་ཟེར་ན་འཁོར་བ་མ་སྟོངས་ཀྱི་བར་དུ། འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱིས་དུས་རྟག་ཏུ་བཞུགས་ནས་འཕྲིན་ལས་འཇུག་གི་རེད་ཞེས་པའི་དོན་དག་རེད། གཞན་གྱི་དོན་དུ་སྲིད་པ་ཇི་སྲིད་རྟག་ཏུ་བཞུགས། དེས་ན་འབད་རྩོལ་ལ་ལྟོས་མི་དགོས་བཞིན་དུ་འབད་མེད་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་ གདུལ་བྱ་གི་དོན་དུས་རྟག་ཏུ་མཛད་ནས་བཞུགས་ཀྱི་རེད། གཞན་གྱི་དོན་དུ་སྲིད་པ་ཇི་སྲིད་རྟག་ཏུ་བཞུགས་ཞེས་བྱ་བ། འབད་མེད་དུ་དོན་བྱེད་པ། འབད་རྩོལ་ལ་མ་ལྟོས་པ། དེ་ནས་རྙེད་དཀའ་བ་བཤད་ཀྱི་ཡོད་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་དེ་རྙེད་དཀའ་བ་དེ་ཡང་ནོར་བུ་དང་ཆོས་མཚུངས་པ་དེ། ཆོས་མཚུངས་གཉིས་པ་དེ་རྙེད་དཀའ་བ། ད་དང་པོ་དེ་རྣམ་རྟོག་མེད་པ་གི་ཆ་ནས་ཆོས་མཚུངས་ཀྱི་རེད། འདྲ་གི་ཡོད་རེད། འབད་པ་མེད་པའི་གི་འབད་རྩོལ་ལ་ལྟོས་མི་དགོས་པའི་གི་ཆ་ནས་འདྲ་གི་ཡོད་རེད། དེ་ནས་ཤིན་ཏུ་རྙེད་དཀའ་བ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཡང་འདྲ་གི་ཡོད་རེད་ཟེར་དེ་བཤད་ཀྱི་ཡོད་རེད། གང་ཕྱིར་རྒྱ་མཚོའི་ས་འོག་གནས་དེ་ལ་འདོད་པས། ཇི་ལྟར་ནོར་བུ་བཟང་པོ་འགྲོ་འདི་རབ་རྙེད་དཀའ། དེ་བཞིན་འགྲོ་བ་ཤིན་ཏུ་དཀའ་ངལ་ཉོན་མོངས་སེལ། ཡུལ་འདི་བདེ་གཤེགས་མཐོང་བ་རྙེད་དཀར་ཤེས་པར་བྱ་ཞེས་བྱ་བ་སྟེ། རྒྱུ་མཚན་གང་གིས་ཕྱིར་ན་ཟེར་ན། ད་རྒྱ་མཚོ་ནོར་བུ་ཟེར་གྱི་དེ་རྒྱ་མཚོ་གི་ས་ཡི་འོག་ན་གནས་པ་དེ་ལ་འདོད་པས། ད་རྒྱ་མཚོ་དེ་ག་རེ་ནོར་བུ་ཟེར་གྱི་དེ་ད་ཤིན་ཏུ་རྙེད་དཀའ་བོ་ཡིན་པ། ནོར་བུ་ལེན་ཟེར་ནས་སྔ་མ་རྒྱ་གར་གྱི་ལོ་རྒྱུས་དེ་འདྲ་བཤད་རྒྱུ་རེད། སྔ་མ་སྔ་མ་དུས་སུ་ཡིན་ན་རྒྱ་མཚོ་ཕ་རོལ་ཏུ་ནོར་བུ་ལེན་ག་འགྲོ་གི་རེད་ཟེར་ནས་གྲུ་གཟིངས་ནང་དུ། ཡིན་ན་ཡང་ད་ནོར་བུ་ཟེར་གྱི་དཀྱུས་མ་དེ་ཚོ་རེད་མ་གཏོགས། ད་ལྟ་འདི་ནང་བཤད་པ་ནང་བཞིན་གྱི་ཡེ་ཤེས་ཀྱི་ནོར་བུ་ཟེར་གྱི་དེ་ཤིན་ཏུ་རྙེད་དཀའ་བོ་རེད་གསུངས་པ་རེད། ཤིན་ཏུ་རྙེད་དཀའ་བོ་དེ་རག་ཁག་པོ་ཡོད་རེད་ཟེར། ནོར་བུ་དེ་ག་ཡིན་ཟེར་ན། གང་གི་ཕྱིར་ན་རྒྱ་མཚོ་གི་ས་གི་འོག་ན་གནས་པ་དེ་ལ་ཟེར་འདུག་རྒྱ་མཚོ་གི་ས་ཡི་འོག་ལ་ཡོད་ས་རེད། རྒྱ་མཚོ་གི་ས་ཡི་འོག་ཏུ་ཡོད་དུས་ད་སྔ་མ་དུས་ཚོད་ཡིན་ན་ཤིན་ཏུ་ལྟ་ཁག་པོ་ཡོང་གི་ཡོད་ཀྱི་རེད། ཨ་ནི་ལས་ལེན་ཁག་པོ་ཡོང་གི་ཡོད་ཀྱི་རེད། དེ་འདྲ་བྱེད་དུས་ས་འོག་ལ་གནས་པ་ཡིན་དུས་རྒྱ་མཚོ་ནོར་བུ་ཁོ་རང་ཤིན་ཏུ་དཔེ་རྙེད་ཁག་པོ་རེད། ལེན་ཐུབ་ཁག་པོ་རེད། ཇི་ལྟར་ནོར་བུ་བཟང་པོ་འགྲོ་འདི་ལ་ཤིན་ཏུ་རྙེད་པར་དཀའ་ཞེས་བྱ་བ། འགྲོ་བ་འདི་ལ་ད་ཅིག་བསོད་ནམས་ཆེན་པོ་འདྲ་བོ། ཤིན་ཏུ་དེ་འདྲ་མ་ཡིན་ན། ཡིད་བཞིན་གྱི་ནོར་བུ་ཟེར་རྒྱུ་དེ་ཤིན་ཏུ་རྙེད་དཀའ་བོ་ཡིན་པ་རེད། གལ་སྲིད་དཀོན་མཆོག་གི་སྒྲ་དོན་བཤད་པའི་སྐབས་སུ་ཡང་། འབྱུང་བ་དཀོན་ཕྱིར་ཟེར། འབྱུང་བ་དཀོན་ཕྱིར། དཀོན་པའི་རྒྱུ་མཚན་གྱིས་ཆོས་མཚུངས་གཅིག་བཞག་སོང་། ནོར་བུ་དེ་ཤིན་ཏུ་དཀོན་པོ་རེད། དེ་ག་ནང་བཞིན་དཀོན་མཆོག་གསུམ་པོ་དེ་དཀོན་པོ་རེད་བཞག་སོང་། འོ་ད་ལྟ་དེ་དང་འདྲ་བར་ནོར་བུ་དེ་ཤིན་ཏུ་རྙེད་དཀའ་མོ་རེད་ཟེར། རྙེད་དཀའ་བ། དེ་བཞིན་འགྲོ་བ་ཤིན་ཏུ་དཀའ་ངལ་ཉོན་མོངས་ཟིན་ཟེར་དུས། ནོར་བུ་ཤིན་ཏུ་རྙེད་དཀའ་བ་ཡིན་པ་དེ་བཞིན་དུ། ཨ་ནི་སངས་རྒྱས་ཐུགས་རྣམ་པར་མི་རྟོག་པའི་གི་ཡེ་ཤེས་དེ་ཡང་ཤིན་ཏུ་རྙེད་དཀའ་བ་ཡིན་པ་དེ། འགྲོ་བ་ཤིན་ཏུ་དཀའ་བ་ངན་པ་ཉོན་མོངས་པ་ཟིན་པ་ཡིན་དེ་ལ་བདེ་གཤེགས་མཐོང་བ་ཤིན་ཏུ་རྙེད་དཀའ་ཤེས་པར་བྱ་ཞེས་བྱ་བ། འོ་དེ་གསུངས་པ་རེད་ད། བདེ་བར་གཤེགས་པའི་མཐོང་བ་དེ་སངས་རྒྱས་མཇལ་མཁན་དེ་ཡང་ད་ཁོ་རང་ལས་བཟང་པོ་བསགས་མཁན། སྐྱེ་བ་སྔ་མའི་གི་བག་ཆགས་བཟང་པོ་ཡོད་མཁན་ཅིག་རེད་མ་གཏོགས་པའི་གི་དཀའ་བ་ངན་པའང་ད་ཉོན་མོངས་པ་གི་ཅིག་གཟིར་བསྡད་མཁན། དེ་ག་ནང་བཞིན་གི་ལས་བཟང་པོ་མེད་མཁན་དེ་ཚོ་གི་ཤིན་ཏུ་རྙེད་དཀའ་བོ་རེད་ཞེས་བྱ་བ། ཡིན་དེ་བདེ་གཤེགས་མཐོང་བ་རྙེད་དཀའ་ཤེས་པར་བྱ་ཞེས། བདེ་བར་གཤེགས་པ་དེ་ཤིན་ཏུ་རྙེད་དཀའ་བ་ཡིན་པ་ཤེས་པར་བྱ་ཞེས། འོ་དེ་གི་ག་རེ་རེད་ཟེར་ན། ཐུགས་ཀྱི་གསང་བ་ཡིད་བཞིན་གྱི་ནོར་བུ་དང་ཆོས་མཚུངས་པ། དེ་སངས་རྒྱས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ། དེ་ནས་ཡིད་བཞིན་གྱི་ནོར་བུ་དང་ཆོས་མཚུངས་པ་རེད། དེ་ཆོས་མཚུངས་རྣམ་པ་གསུམ་གྱི་སྒོ་ནས་བཤད། རྟོག་པ་མེད་པ། དེ་ནས་འབད་རྩོལ་ལ་མ་ལྟོས་པ། ཤིན་ཏུ་རྙེད་དཀའ་བ་ཡིན་པ་རྒྱུ་མཚན་གསུམ་གྱི་སྒོ་ནས་སངས་རྒྱས་ཀྱི་ཐུགས་དེ་ཡང་ཤིན་ཏུ་ད་ལྟ་ནོར་བུ་དང་ཆོས་མཚུངས་པ་སྟེ། ད་དཔེ་བདུན་པ་དེ་རེད། དཔེ་བདུན་པ། གསུང་གི་གསང་བ་སྒྲ་སྙན་དང་ཆོས་མཚུངས་པ་ཟེར་གྱི་དེ། སངས་རྒྱས་ཀྱི་གསུང་གི་གསང་བ་སྒྲ་སྙན་དང་ཆོས་མཐུན་པ་ཞེས་བྱ་བ་དེ་ཟེར་གྱི་རེད། ཇི་ལྟར་སྒྲ་སྙན་གྱི་ནི་སྒྲ། གཞན་གྱི་རྣམ་རིག་ལས་བྱུང་བ། རྣམ་རྟོག་མེད་ཅིང་བཟོ་མེད་པ། ཕྱི་དང་ནང་ན་མི་གནས་ལྟར། དེ་བཞིན་དེ་བཞིན་གཤེགས་པའི་གསུང་། གཞན་གྱི་རྣམ་རིག་ལས་བྱུང་བ། རྣམ་པར་རྟོག་མེད་བཟོ་མེད་ཅིང་། ཕྱི་དང་ནང་ན་གནས་པ་མ་ཡིན་ཞེས་བྱ་བ་སྟེ། ད་དང་པོ་དཔེ་དེ་བཤད་དགོས་རེད། ཇི་ལྟར་སྒྲ་སྙན་གྱི་ནི་སྒྲ། སྒྲ་སྙན་ཟེར་ན་ཧ་གོ་གི་རེད། སྒྲ་སྙན་ཟེར་ན་ནང་ཆོས་དེ་བྲག་ཆ་ཟེར་གྱི་རེད། བྲག་ཆ་ཡང་ཟེར། བྲག་ཆ་ཟེར་ན་འགྲིག་རེད། དཔེར་ན་ཁང་པ་ཆེན་པོ་འདྲ་བོ་དེ་འདྲ་ནང་སྐད་རྒྱག་ན་ཁང་པ་ཁོ་རང་ནང་ཚུར་སྐད་རྒྱག་འོང་གི་འདུག་ཚུར་མི་གི་ཕར་བྲག་འདྲ་བོ་ད་རི་ཡོད་ལ་བྲག་ཕུག་པ་དེ་འདྲ་ཆེན་པོ་ཡོད་ན་དེ་འདྲའི་ནང་སྐད་རྒྱག་པ་ཡིན་ན་ཁོ་རང་བྲག་གི་བྲག་ཆ་ཟེར་གྱི་ཚུར་མི་གི་ཕར་ག་རེ་ལབ་ན་ཚུར་ལབ་ཡོང་གི་རེད། སྒྲ་ཞིག་ཡོང་གི་རེད། དེ་བཤད་གི་དེ་སྒྲ་སྙན་ཟེར་དེ་རེད། སྒྲ་སྙན་ཟེར་ན་རེད། དེ་ལས་བྲག་ཆ་ཟེར། བྲག་ཆ་ཟེར་གི་རེད། འོ་དེ་རེད། ད་འདི་དཔེ་ཇི་ལྟར་སྒྲ་སྙན་གྱི་སྒྲ་དེ་ག་འདྲ་བྱེད་ཀྱི་རེད་ཟེར་ན། སྒྲ་སྙན་གྱི་དེ་སྒྲ་དེ་གཞན་གྱི་རྣམ་རིག་ལས་བྱུང་བ་ཞེས། རྣམ་རྟོག་མེད་ཀྱི། བཟོ་མེད་པ་ཡི་ཟེར་བཟོད་རེད་འདུག་བ་ཟ་ན་རོ་བཟོ་ད་བཟོད་ད་འདུག་ད་དགོས་ཀྱི་མ་རེད། བཟོད་མེད་ལ་མ་རེད། ད་མི་དགོས་པ་བྱས། བའོ་ཟ་ན་རོ་བཟོ་བཟོ་མེད་ལ། འདི་ནི་བཟོད་མེད་ལ་ཟེར་གྱི་འདུག་དེ་བྱེད་དུས་དེ་ཟེར་གི། ད་སྒྲ་སྙན་གྱི་སྒྲ་དེ་ག་རེ་ཟེར་ན་གཞན་གྱི་རྣམ་རིག་ལས་བྱུང་བ། གཞན་གྱི་རྣམ་རིག་ཟེར་ན། གང་ཟག་གཞན་གཅིག་གིས་དེ་ནས་སྒྲ་དེ་ཉན་བསྡད་དུས། རྣམ་པ་རིག་རྣམ་རིག་ལས་ཟེར་ན་གཞན་གཅིག་གིས་གཅིག་སེམས་ཀྱི་ལས་ཁོང་མཐུ་ཡོང་བ་ཅིག་རེད། འདི་ཀུན་མཁྱེན་རོང་སྟོན་ཆེན་མོའི་འགྲེལ་བ་ནང་དེ་འདྲས་གསུངས་འདུག་གཞན་གྱི་རྣམ་རིག་ཟེར་གྱི་དེ་རྣམ་པར་རིག་བྱེད་ཀྱི་སྒྲ་ལས་བྱུང་བ་ཟེར་དེ་འདྲས་གསུངས། རྣམ་པར་རིག་བྱེད་ཀྱི་སྒྲ་ལས་བྱུང་བ་ཟེར་བ་ཡིན་ན་ནི། ད་བྲག་ཆ་ཟེར་གྱི་དེ་བྲག་ཆ་ཁོ་རང་ལ་མི་ཞིག་གིས་ཕ་སྐད་གྲག་དགོས་ཀྱི་རེད་མ་གཏོགས་བྲག་ཆ་ཁོ་རང་གྲག་ཡོང་གི་མ་རེད། ཕ་སྐད་ཀྱིས་མ་བརྗོད་པ་ལ་ཚུར་གྲག་ལས་ཚུར་སྒྲ་དེ་ཡོང་བ་ཡོད་མ་རེད། མི་གཅིག་གི་རྣམ་པར་རིག་བྱེད་ཀྱི་སྒྲ་ཟེར་ན་ངག་གི་རིག་བྱེད་ངག་སྒྲ་ཡིན་ཟེར། ངག་གི་རིག་བྱེད། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ཟེར་ན་ངག་སྒྲ་དེ་རེད། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ཟེར་ན་ངག་སྒྲ་རང་མཚན་པ་དེ། དེའི་ཕར་སྒྲ་གྲག་འོང་དུས་མི་གཅིག་གི་རྣམ་པར་རིག་བྱེད་ཀྱི་སྒྲ་དེ་ཕར་བརྗོད་པ་ཡིན་ན་ཨ་ནི་བྲག་ཆ་ཟེར་གྱི་དེ་ཕ་གི་གྲག་ནས་ཚུར་གྲག་ཡོང་གི་ཡོད་རེད་ཟེར་དེ་བཤད་ཀྱི་ཡོད། གཞན་གྱི་རྣམ་རིག་ལས་བྱུང་བ་ཟེར་ན་གཞན་གྱི་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ལས་བརྟེན་ནས་ཨ་ནི་ཕ་གི་བྲག་ཆ་དེ་ཚུར་ཡོང་གི་ཡོད་རེད། བྲག་ཆ་དེ་ཡོང་གི་ཡོད་རེད། མ་གཏོགས་པའི་གི་བྲག་ཁོ་རང་རང་ངོས་ནས་ཀྱི་ཚུར་གཞན་གྱི་རྣམ་པར་རིག་བྱེད་ཀྱི་སྒྲ་ལ་མ་ལྟོས་པར་བྲག་ཁོ་རང་རང་ངོས་ནས་ཚུར་སྒྲ་གྲག་འོང་ཡ་ཡོད་མ་རེད། སྐད་ཆ་གྲག་ཡོད་མ་རེད་ཟེར། ཁོ་གྲག་ཡོད་མ་རེད་དེ། གཞན་གྱི་རྣམ་པར་རིག་བྱེད་ཀྱི་སྒྲ་ལ་བརྟེན་ནས་བྲག་གི་ནང་ཚུར་སྐད་ཆ་ཞིག་སྒྲ་གྲག་ཡོང་ཡ་ཡོད་རེད། གྲག་ཡོང་ཡ་ཡོད་རེད་དེ། དེ་ཡི་གི་བྲག་ཆ་དེ་ལ་སྐད་ཆ་འདི་འདྲ་བཤད་དགོས་བསམ་བསམ་བྲག་ཁོ་རང་ལ་རྣམ་རྟོག་ཡང་ཡོད་མ་རེད། རྣམ་རྟོག་མེད། མེད་ཅིང་། བཟོ་མེད་པ་ཟེར་ན་བཟོ་ཟེར་དུས་ཁོས་གི་ཨ་ནི་ཅིག་ལྕེ་རྐན་ལ་སོགས་པ་བརྟེན་ནས་གི་འབད་རྩོལ་ལ་བརྟེན་ནས་གི་སྒྲ་དེ་བཟོ་ཡང་ཡོད་མ་རེད། མི་གི་སྐད་ཆ་བཤད་པ་ཡིན་ན་མི་གི་སྒྲ་དེ་ཅིག་བཟོ་དགོས་རོ། ལྕེ་དང་རྐན་ལ་སོགས་པ་འབད་རྩོལ་ལ་བརྟེན་ནས་ཕ་གི་སྒྲ་ཞིག་གྲག་དགོས་རོ། གྲག་ཡི་ཚུར་གྲག་ཡོང་བ་དེ་འབད་རྩོལ་ལ་ལྟོས་དགོས་ཀྱི་མ་རེད། ཁོ་རང་མི་གི་རྐྱེན་འདྲ། མི་གཞན་དག་ཅིག་གི་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ལ་བརྟེན་ནས་བྲག་ཆ་དེ་ཚུར་གྲག་ཡོང་བ་ཅིག་རེད་མ་གཏོགས། བྲག་ཁོ་རང་གི་འབད་རྩོལ་ལ་བརྟེན་ནས་ཕ་གི་ལྕེ་རྐན་ལ་བརྟེན་ནས་གྲག་ཡོང་བ་ཅིག་གང་ཡང་ཡོད་མ་རེད། ཁོ་དེ་ལ་བཟོ་མེད། བཟོ་མེད་ལ་ཞེས་བྱ་བ་དེ་རེད། བཟོ་བ་མེད་པ། དེ་ག་ནང་བཞིན་ཕྱི་དང་ནང་ན་མི་གནས་པ། དེ་ག་ནང་བཞིན་བྲག་ཆ་གི་སྒྲ་དེ། སྒྲ་སྙན་ཟེར་ན་བྲག་ཆ་ཟེར་ན་གཅིག་པ་རེད། དེའི་སྒྲ་དེ་བྲག་གི་ནང་ལ་འདུག་བྲག་གི་ཕྱི་ལ་འདུག་བཙལ་ན་རྙེད་རྒྱུ་ཡོད་མ་རེད། བྲག་གི་ནང་ལ་ཡོད་ན་བྲག་གི་ཕྱི་ལ་ཡོད་མ་རེད། བྲག་ཆ་དེ་བཙལ་ན་རྙེད་རྒྱུ་མེད་པ་དེ། འོ་དེ་བཞིན་དུ། དེ་བཞིན་གཤེགས་པའི་གསུང་དེ་གཞན་གྱི་རྣམ་རིག་ལས་བྱུང་བ་ཞེས་བྱ་བ་སྟེ། གཞན་གྱི་རྣམ་རིག་ལས་བྱུང་བ་ཟེར་གྱི་དེ། དེ་བཞིན་གཤེགས་པའི་གི་གསུང་དེ། ཨ་ནི། ཉན་པ་པོ་གང་ཟག་གཞན་གཅིག་གི་རྣམ་པར་རིག་པ་ལས་བྱུང་བ་ཟེར་ན་སེམས་ཀྱི་རྣམ་རྟོག་ལས་བྱུང་བ། རྣམ་རིག་ལས་བྱུང་བ། དཔེར་ན། རྗོད་བྱེད་ཀྱི་སྒྲ་དེ། རྗོད་བྱེད་ཀྱི་སྒྲ་དེ་ག་རེ་རེད་ཟེར་ན། རྣ་ཅོག་ནང་ཐོས་པའི་གི་ངག་སྒྲ་རང་མཚན་པ་དེ་མ་རེད། ངག་སྒྲ་རང་མཚན་པ་དེ་ག་རེ་རེད་ཟེར་ན་སྐད་ཅིག་གི་རང་བཞིན་རེད་དེ་རོ། སྐད་ཅིག་གི་རང་བཞིན། སྐད་ཅིག་མ་རེ་རེ་གི་བརྗོད་བྱ་སྟོན་ཐུབ་ཀྱི་ཡོད་མ་རེད། བརྗོད་བྱ་སྟོན་མཁན་དེ། བརྗོད་བྱ་སྟོན་མཁན་ཡིན་ན། ཤིན་ཏུ་ཐུང་བ་དེ་ལ་ཡི་གེ་རེད། ཡི་གེ། ཡི་གེ་ག་རེ་རེད་ཟེར་ན། རང་གི་ངོ་བོའི་སྒོ་ནས་བརྗོད་བྱ་མ་སྟོན་ན་ཡང་། བརྗོད་བྱ་སྟོན་པའི་མིང་ཚིག་གཉིས་ཀྱིས་གཞི་བྱས་པའི་སྒྲ་ཡི་སྐད་ཅིག་དུ་མ་ཚོགས་པའི་གི་བཏགས་ཡོད་ཟེར་ཡོད། རྗོད་བྱེད་ཡི་ག་ཟེར་ཡི་གེ་གི་མཚན་ཉིད་དེ་ལ། དེ་ཟེར་དུས་ཡི་གེ་ཤིན་ཏུ་གལ་སྲིད་ཐུང་བ་ཡིན་ན་ཡང་མིང་གཟུགས་ཚད་དུ་གནས་དགོས་ཀྱི་རེད། མིང་གི་མིང་གཟུགས་ཚད་དུ། མིང་གཟུགས་ཚད་དུ་སྒྲ་ཡི་སྐད་ཅིག་མང་པོ་ཞིག་ཆུད་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཉན་ཤེས་ཀྱི་མཐུ་ནི། ད་ལྟ་འདི་ཉན་ཤེས་ཀྱི་མཐུ་ནི་བརྗོད་བྱའི་ཁོ་རང་དེ་རྟོག་པའི་གི་ངོ་ལ་ཡོད་དགོས་ཀྱི་རེད། རྟོག་པའི་ངོ་ལ། ཉན་ཤེས་ཀྱི་མཐུ་ནི་ཉན་ཤེས་ཀྱི་རྗེས་སུ་འབྲངས་པའི་གི་ཨ་ནི་སོ་སོ་གི་བློ་ཡི་གི་ངོ་ལ་སྣང་རིག་རྣམ་རྟོག་གི་ཡུལ་དུ་གྱུར་པའི་དཔེར་ན་ཚད་མ་ཟེར་ན་དོན་སྤྱི་སྒྲ་སྤྱི་འདྲ་བོ་ཞིག་ཕ་གི་སྒྲ་སྤྱི་འདྲ་བོ་ཞིག་སྣང་རིག་ཤར་དགོས་ཀྱི་རེད། དེ་བཤད་ཀྱི། གཞན་གྱི་སྣང་རིག་ལས་བྱུང་། གཞན་གྱི་སྣང་རིག་དེ་ཉན་པ་པོ་གང་ཟག་གཞན་གྱི་རྣམ་པར་རིག་པ་དེ་རྣམ་པར་རྟོག་པ། རྣམ་རྟོག་གི་ཡུལ་དུ་གྱུར་པའི་སྣང་རིག་ལས་བྱུང་བ། སྣང་རིག་ཟེར་ན་སོ། འདི་རྣམ། ཡུལ་གྱི་གནས་ལུགས་རྟོགས་པའི་གི་ཤེས་རབ་འདྲ་བོ་ཅིག་ཤེས་རབ་ཀྱི་ཡུལ་དུ་གྱུར་པ། སངས་རྒྱས་ཀྱིས་གསུངས་པའི་གི་གསུང་དེ། ཨ་ནི་ཐོས་བྱུང་གི་ཤེས་རབ་ཡིན། ཤེས་རབ་ཀྱི་ཡུལ་དུ་གྱུར་པ་ཅིག་རེད། དེ་རེད། གཞན་གྱི་རྣམ་རིག་ལས་བྱུང་བ། ཐོས་བྱུང་གི་ཤེས་རབ་ཀྱི་ཡུལ་ལས་བྱུང་བ་ཙམ། འོ་ད་དེ། དེ་འདྲའི་དེ་རྣམ་རྟོག་མེད་ཅིང་ཟེར་ན་དེའི་གསུང་པ་པོ་སྒྲ་དེ། རྗོད་བྱེད་ཀྱི་སྒྲ་དེ་ལ་བརྟག་དཔྱད་བྱས་ན་རྗོད་བྱེད་ཀྱི་སྒྲ་དེ་འདི་འདྲ་བཤད་དགོས་བསམ་བསམ་གྱི་སངས་རྒྱས་ལ་རྣམ་རྟོག་ཡོད་མ་རེད། གསུང་དེ་ལ་རྣམ་རྟོག་ཡང་མེད་ཅིང་། བཟོ་མེད་པ་ཟེར་ན་བྱེད་པའི་རྐྱེན་ལ་བརྟེན་ནས་ཀྱི། འབད་རྩོལ་ལ་བརྟེན་ནས་བཟོ་བ་ཡང་མ་རེད། འབད་རྩོལ་ལ་བརྟེན་ནས་བཟོ་བ་མ་རེད་ཟེར་འདུག་སྟེ། སངས་རྒྱས་དངོས་ཀྱི་འབད་རྩོལ་ལ་བརྟེན་ནས་ཀྱི་བཟོ་མི་དགོས་པ། འབད་མེད་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་འབྱུང་གི་ཡོད་པ། བཟོ་མེད་ཅིང་། དེ་ནས་སྒྲ་དེ་ དེ་ཕྱི་ལུས་ཀྱི་ཕྱི་དང་ནང་ག་བ་གནས་འདུག་ལྟ་ནས་བརྩིས་ན་རྙེད་རྒྱུ་ཡང་མེད་པ། ཕྱི་དང་ནང་ན་གནས་པ་མ་ཡིན་ཞེས་བྱ་བ། དེ་ཡིན་དུས་སངས་རྒྱས་ཀྱི་གང་ལྟར་གསུང་གི་གསང་བ་དེ་སྒྲ་སྙན་དང་ཆོས་མཚུངས་པ། སྒྲ་སྙན་དང་འདྲ་བོ་རེད་ཟེར་ནས་གསུང་གི་གསང་སྙིང་སྒྲ་སྙན་དང་ཆོས་མཚུངས་པ་ཟེར་དེ་རེད། ད་བདུན་པ་དེ་རེད། བརྒྱད་པ་སྐུ་ཡི་གསང་བ་ནམ་མཁའ་དང་ཆོས་མཚུངས་པ་ཟེར་རྒྱུ་དེ། ནམ་མཁའ་དང་འདྲ་བ་ཡིན་པ་དེ། ཅུང་ཟད་མེད་ཅིང་སྣང་བ་མེད། དམིགས་པ་མེད་ཅིང་གཏད་མེད་ལ། མིག་གི་ལམ་ལས་རབ་འདས་པ། གཟུགས་མེད་བསྟན་དུ་མེད་པ་ཡིན། ནམ་མཁར་ཇི་ལྟར་མཐོ་དང་དམའ། མཐོང་ཡང་དེ་ནི་དེ་ལྟར་མིན། མཐོང་ཡང་དེ་ནི་དེ་ལྟར་མིན། དེ་བཞིན་སངས་རྒྱས་ཐམས་ཅད་ལ། མཐོང་ཡང་དེ་ནི་དེ་ལྟར་མིན་ཞེས་བྱ་བ་དེ་གི་རེད། ད་དང་པོ་དཔེ་དེ་བཞག་གི་རེད། དཔེ་དེ་ལ། ཅུང་ཟད་མེད་ཅིང་ཟེར་འདུག་ནམ་མཁའ་ཟེར་རྒྱུ་དེ་ཐོབ་རྒྱུ་དང་རིག་རྒྱུ་དང་མིག་གིས་རིག་རྒྱུ་དང་ལག་པ་གིས་ཐོབ་རྒྱུ་ལ་སོགས་པ་ཅུང་ཟད་ཙམ་ཡོད་མ་རེད་ཟེར། གང་ཅུང་ཟད་མེད་ཅིང་ཟེར་འདུག་མཐའ། ནམ་མཁའ་གི་མཐའ་འདི་ན་རེད། ནམ་མཁའ་གི་དབུས་འདི་ན་རེད་ཟེར་རྒྱུ་འདྲ་དེ་འདྲས་ཀྱི་དང་ནམ་མཁའ་ལ་ཅིག་ཐག་པ་འདྲ་བོ་ཅིག་གིས་འཇུས་ནས་དེ་ཁོ་ལ་ཅིག་དཔག་ཚད་འདི་ག་ཟེར་གྱི་ཡོད་རེད་ཟེར་རྒྱུ་འདྲ་དེ་འདྲས་ཀྱི་བཞག་རྒྱུ་ཡང་ཡོད་མ་རེད། དེ་ལས་ཅུང་ཟད་མེད་ཅིང་། སྣང་བ་མེད་ཟེར་ན་མིག་གིས་མཐོང་རྒྱུ་ཡང་ཡོད་མ་རེད་ཟེར། ནམ་མཁའ་ཟེར་རྒྱུ་དེ་སྣང་བ་མེད། ད་ལྟ་ཚད་མ་ནང་བཤད་ཅིག་བཤད་ཡོད། མཛུབ་མོ་རྩེ་མོ་བསྟན་པ་ཡིས། ནམ་མཁའ་མཐོང་ཞེས་བླུན་པོ་ཁྲོ་ཟེར། བླུན་པོ་ཁྲོ་ཟེར་གྱི། མཛུབ་མོ་རྩེ་མོ་གི་སྟེང་ནས་ནམ་མཁའ་ཡ་གི་འདུག་ཟེར། ནམ་མཁའ་ཁ་ཡ་མཛུབ་བཙུགས་པ་ཡིན་ན་དེ་བླུན་པོ་གི་རྟགས་རེད་ཟེར། ནམ་མཁའ་ལ་མཐོང་རྒྱུ་ཡོད་མ་རེད་ཟེར། མཛུབ་མོ་གི་སྟེང་ནས་ནམ་མཁའ་ཡོད་དེ་ཟེར་ནས་བསྟན་པ་ཡིན་ན་དེ་བླུན་པོ་རེད་ཟེར། དེ་ཡིན་དུས་སྣང་བ་མེད་ཟེར། ནམ་མཁའ་མཐོང་རྒྱུ་མེད་ཟེར་གི་རེད། ཅུང་ཟད་མེད་ཅིང་སྣང་བ་མེད། དམིགས་པ་མེད་ཅིང་གཏད་མེད་པ། དམིགས་པ་ཡང་མེད་ཅིང་། དེ་ནས་ནམ་མཁའ་དེ་རྟེན་འདི་འདྲ་ཅིག་ལ་ནམ་མཁའ་བརྟན་པ་བརྟེན་ཡོད་རེད་ཟེར་གྱི་འདུག་ནམ་མཁའ་བརྟེན་ས་ཅིག་ཡང་ཡོད་མ་རེད་ཟེར། དཔེར་ན། ཅོག་ཙེ་ཐོག་ཏུ་ཨ་ནི་བུམ་པ་བཞག་པ་ནང་བཞིན་གྱི་ཅིག་རྟེན་དང་བརྟེན་པ་དེ་འདྲ་ཡང་ཡོད་མ་རེད་ཟེར། ནམ་མཁའ་ལ་རྟེན་མེད་ལ། མིག་གི་ལམ་ལས་རབ་འདས་པ། མིག་གི་ལམ་ལས་རབ་འདས་པ། མིག་གིས་མཐོང་རྒྱུ་མེད་པ་རབ་ཏུ་འདས་པ་དེ། གཟུགས་མེད་བསྟན་དུ་མེད་པ་ཡིན་ཞེས། གཟུགས་མེད་ཅིང་བསྟན་དུ་མེད་པ་ཡི། ནམ་མཁའ་ཞེས་བྱ་བ། ད་ནམ་མཁའ་ཟེར་དེ་རེད། ནམ་མཁའ། ཇི་ལྟར་མཐོ་དང་དམའ་མཐོང་ཡང་ད། ནམ་མཁའ་ཁོ་རང་གནས་ཚུལ་འདྲ་བོ་དེ་དེ་འདྲ་རེད་ཀྱི་རེད། མཐོ་དམན་མེད་པ། རིང་ཐུང་མེད་པ། མིག་གིས་མཐོང་རྒྱུ་མེད་པ། ཐོགས་རྒྱུ་དང་རིག་རྒྱུ་གང་ཡང་མེད་པ་དེ་འདྲ་ཡིན་རེད། ཡིན་ན་ཡང་། ད་ལྟ་གོང་དུ་བཤད་པ་ནང་བཞིན། ཇི་ལྟར་མཐོ་བ་དང་དམའ་བ་མཐོང་ཡང་ཞེས། ད་འདི། མི་རྣམས་ཀྱིས་དེ་འདྲ་ཟེར་གི་རེད། ནམ་མཁའ་མཐོན་པོ་གི་ལ་ད་གནམ་གྲུ་འདྲ་བོ་ཡིན་ན་དཔེ་ནམ་མཁའ་མཐོན་པོ་ལ་འགྲོ་གི་ཡོད་རེད་ཟེར་གྱི་རེད་བ་དང་། དེ་ནས་མར་དམའ་གི་བབས་འོང་གི་ཡོད་རེད་ཟེར་གྱི་རེད་བ། དེ་འདྲའི་གི་སྐད་ཆ་ཡོད་རེད་བ་ཟེར། མཐོ་བ་དང་དམའ་བ་ཟེར་གྱི་སྐད་ཆ་ཅིག་ཡར་མཐོན་པོ་དང་མར་དམའ་བ་ཡི་མཐོང་གི་སྐད་ཆ་ཅིག་ཡོད་རེད་ཟེར། ཡིན་ན་ཡང་ཁོ་ནམ་མཁའ་ལ་མཐོན་པོ་འདི་རེད། མཐོ་བའི་གི་ནམ་མཁའ་དང་དམའ་བའི་ནམ་མཁའ་འདི་རེད་ཟེར་གྱི་ཡོད་མ་རེད་ཟེར་གི་རེད། མེད་ན་ཡང་མི་རྣམས་ཀྱི་མཐོང་སྣང་འདྲ་བོ་ཅིག་ལ་ཡར་མཐོན་པོ་དང་དམའ་བོ་ཟེར་གྱི་འདྲ་བོ། ཐག་རིང་པོ་དང་ཉེ་པོ་ཟེར་གྱི་འདྲ་བོ་ཅིག་དེ་འདྲའི་སྐད་ཆ་ཅིག་ཡོད་རེད། མཐོང་ཡང་དེ་བཞིན་དེ་ལྟར་མིན། མི་རྣམས་ཀྱིས་དེ་ལྟར་མཐོང་ན་ཡང་ནམ་མཁའ་ཁོ་རང་ལ་དེ་འདྲའི་གི་མཐོ་དམན་ཟེར་རྒྱུ་ཅིག་གང་ཡང་ཡོད་མ་རེད་ཟེར། དེ་འདྲ་མིན་ཅིག་ཀྱང་། འོ་དེ་བཞིན་དུ་ཐམས་ཅད་སངས་རྒྱས་ལ་མཐོང་ཡང་ཞེས། དེ་བཞིན་དུ་སངས་རྒྱས་ལ། དེ་ནས་སངས་རྒྱས་ཀྱི་སྐུ་དེ་ཁ་ཤས་ཀྱིས་མཛེས་མོ། མཚན་དང་དཔེ་བྱད་དང་སྤྲས་པ་མཐོང་གི་ཡོད་རེད། ཁ་ཤས་དུ་དེ་ནས་མ་མཛེས་པ་ལྟ་བུ་དེ་འདྲའི་མཐོང་གི་ཡོད་རེད། ཁ་ཤས་ཀྱིས་སངས་རྒྱས་ཀྱི་སྐུ་དེ་མཐོན་པོ། ཁ་ཤས་ཀྱིས་སངས་རྒྱས་ཀྱི་སྐུ་དེ་དམའ་བོ། དེ་འདྲའི་མཐོང་གི་ཡོད་རེད་དེ། སངས་རྒྱས་ཀྱི་སྐུ་གི་གནས་ཚུལ་དེ་དེ་ལྟར་མ་ཡིན་ཞེས་བྱ་བ། དེ་བཞིན་ཐམས་ཅད་སངས་རྒྱས་ལ་མཐོང་ཡང་དེ་ནི་དེ་ལྟར་མིན་ཞེས་བྱ་བ་སྟེ། སངས་རྒྱས་ཀྱི་སྐུ་གི་གནས་ཚུལ་དེ་ལ་མཐོ་དམན་དང་བཟང་ངན་ཞེས་བྱ་བ་གང་ཡང་ཡོད་མ་རེད། སངས་རྒྱས་ཀྱི་སྐུ་དེ་གང་ལྟར་མ་མཛེས་པ་ཟེར་གྱི་ཅིག་ཡོད་མ་རེད་ཟེར། མ་མཛེས་པ་དང་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱི་སྤྲུལ་པའི་སྐུ་ཟེར་གྱི་དེ་ཚོ་ལ་ད་གདུལ་བྱ་ལས་དག་མ་དག་གི་དབང་གིས་མཐོང་སྣང་མ་འདྲ་བ་སོ་སོ་སོ་ཡོང་ཆོག་གི་ཡིན་པ་འདྲ། སྤྲུལ་པའི་སྐུ་ཟེར་མཐོང་སྣང་མ་འདྲ་བ་སོ་སོ་སོ་མཐོང་ཆོག་གི་ཡོད་རེད། གནས་ཚུལ་དེ་དག་མ་ཡིན་ན་ཡང་མཐོང་སྣང་མ་འདྲ་བ་དེ་འདྲ་བྱུང་གི་ཡོད། དེ་ཡིན་དུས་དེའི་ཆ་ནས་ནམ་མཁའ་དང་ཆོས་མཚུངས་པ་ཡིན་ཞེས་བྱ་བ། མཐོང་ཡང་དེ་ནི་དེ་ལྟར་མིན་ཞེས། དེ་ལྟར་མིན། ལགས་སོ། ད་དེ་ནི་དེ་ལ་མཐོང་ཡང་དེ་ནི་དེ་ལྟར་མིན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི།